ལོ་རྒྱུས་18པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་དཱ་བིད་ས་ཨུལ་ནས་བྲོས་འགྲོ་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དཱ་བིད་ས་ཨུལ་ནས་བྲོས་འགྲོ་དུས་ནུབ་ཀྱི་མཆོད་ཁང་ལ་སླེབས་པ་དང་། ཁོང་གིས་མཆོད་ཁང་ནང་དུ་བླ་ཆེན་པ་ཨ་ཧི་མེ་ལེག་ལ། ཁྱེད་ལ་ཟ་ཡ་གང་ཡོད་པ་དེ་ང་ཚོ་ལ་སྤྲད་རོགས་གྱིས། ང་ཚོ་གྲོད་ཁོག་ལྟོགས་ཀྱི་འདུག་ཞེས་ཞུས་པ་རེད། བླ་ཆེན་གྱིས་ལན་དུ། ང་ལ་མཆོད་ཁྲི་ལ་ཡོད་པའི་དམ་པ་ཡི་བག་ལེབ་ཞིག་ཡོད། བག་ལེབ་དེ་ནི་གནས་སྐབས་བུད་མེད་དང་མཉམ་དུ་ལུས་འབྲེལ་མེད་པ་རྣམས་ཀྱིས་ཟ་ཆོག་གི་རེད་ཞེས་གསུངས་པ་རེད། དཱ་བིད་ཀྱིས་ལན་དུ། ང་ཚོ་བུད་མེད་དང་ལུས་འབྲེལ་མེད། གང་ལ་ཟེར་ན། ང་དང་ང་ཡི་དམག་མི་རྣམས་དམག་འཐབ་བྱེད་པའི་འགྲོ་སྐབས་བུད་མེད་དང་མཉམ་དུ་ལུས་འབྲེལ་བྱེད་ཀྱི་མ་རེད། དེ་ནས་བླ་ཆེན་གྱིས་དཱ་བིད་ལ་མཆོད་ཁྲི་ནས་ཡོད་པའི་དམ་པ་ཡི་བག་ལེབ་དེ་སྤྲད་པ་དང་། ཁོ་ཚོས་དམ་པ་ཡི་བག་ལེབ་དེ་ཟ་བ་རེད། དཱ་བིད་ཀྱིས་བླ་ཆེན་ལ་དྲིས་པ། ཁྱེད་ལ་རལ་གྲི་དང་ཡང་ན་མདུང་ཞིག་ཡོད་པས། ང་མགྱོགས་པ་ཡོང་དགོས་བྱུང་ཙང་རལ་གྲི་དང་མཚོན་ཆ་གང་ཞིག་ཁྱེར་མེད་ཞེས་ཞུས་པ་རེད། བླ་ཆེན་ཡིས་ལན་དུ། ཁྱེད་ཀྱིས་བསད་པའི་གི་ལ་ཡད་ཀྱི་རལ་གྲི་དེ་ང་ལ་ཡོད། གལ་སྲིད་ཁྱེད་དེ་དགོས་ན་ཁྱེར་འགྲོ་རོགས་གྱིས་ཞེས་ཞུས་པ་དང་། དཱ་བིད་ཀྱིས་ལན་དུ། རལ་གྲི་དེའི་ནང་བཞིན་གཞན་གང་ཡང་ཡོད་མ་རེད། དེ་ང་ལ་སྤྲད་དམ་ཞེས་ཞུས་པ་རེད། དོ་ཨིག་ཟེར་བའི་ས་ཨུལ་གྱི་གཡོག་པོ་ཞིག་སྐབས་དེ་དུས་མཆོད་ཁང་ལ་ཡོད་པ་དང་། ཁོང་གིས་བླ་ཆེན་དང་དཱ་བིད་གཉིས་སྐད་ཆ་བཤད་པའི་ཚང་མ་གོ་བ་རེད། དེ་ནས་དཱ་བིད་ཀྱིས་ཨ་དུ་ལམ་ཞེས་པའི་བྲག་ཕུག་ལ་བྲོས་འགྲོ་བ་དང་། ཁོང་གི་སྤུན་དང་ནང་མི་གཞན་རྣམས་ཀྱིས་དེ་ཐོས་ནས་དཱ་བིད་དང་མཉམ་དུ་དེ་ལ་འགྲོ་བ་རེད། དེ་བཞིན་དུ་བུ་ལོན་ཡོད་མཁན་དང་ནག་ཉེས་ཡོད་མཁན་རྣམས་བྲོས་ཡོང་སྟེ་དཱ་བིད་རྩར་སླེབས་པ་དང་། ཁོ་ཚོ་དེ་ལ་འཛོམས་ནས་མི་400་ཙམ་ཡོད་པས་དཱ་བིད་དེ་ཚོ་ཡི་འགོ་པ་ཆགས་པ་རེད། ཉིན་ཞིག་ས་ཨུལ་དང་ཁོང་གི་ལས་བྱེད་པ་རྣམས་ཕོ་བྲང་ལ་ཡོད་པའི་སྐབས་སུ་དོ་ཨིག་གིས། ང་མཆོད་ཁང་ལ་འགྲོ་བཞིན་སྐབས་སུ་ངས་དཱ་བིད་དེ་ལ་མཐོང་བྱུང་། བླ་ཆེན་གྱིས་ཁོང་ལ་ཁ་ལག་སྤྲད་པ་མ་ཟད་གི་ལ་ཡད་ཀྱི་རལ་གྲི་ཀྱང་ཁོང་ལ་སྤྲད་སོང་ཞེས་ཞུས་པ་རེད། དེ་ནས་རྒྱལ་པོ་ས་ཨུལ་ཡིས་རང་གི་དམག་མི་རྣམས་ལ་བླ་ཆེན་བསད་དགོས་པའི་བཀའ་གནང་བ་དང་། དམག་མི་རྣམས་ཀྱིས་བླ་ཆེན་བསད་རྒྱུ་ལ་ཁས་ལེན་བྱས་མེད་པ་རེད། དེ་ནས་རྒྱལ་པོ་ཡིས་དོ་ཨིག་ལ་བཀའ་གནང་ནས་ཁྱེད་འགྲོ་ནས་བླ་ཆེན་བསད་དགོས་ཞེས་གསུངས་པ་དང་། དོ་ཨིག་ཕྱིན་ནས་བླ་ཆེན་85་ཐམ་པ་བསད་པ་རེད། བླ་ཆེན་པ་ཨ་ཧི་མེ་ལེག་གི་བུ་ཞིག་བྲོས་ནས་འགྲོ་སྟེ་དཱ་བིད་རྩར་ཕྱིན་ཏེ་བརྗོད་པ། ཡ་ཧོ་ཝཱ་དཀོན་མཆོག་གི་མཆོད་ཁང་ནང་དུ་ཡོད་པའི་བླ་ཆེན་ཚང་མ་རྒྱལ་པོ་ཡིས་བསད་སོང་ཞེས་ཞུས་པ་རེད།